ལྷོའི་གཡུ་འབྲུག་སྔོན་མོ་ཞེས་ས་ཡི་ཀ་བ་བཞིའི་དང་པོ་ལྷོ་ཕྱོགས་ཀྱི་འབབ་ཆུར་བཤད་པ་དང་། འཐུང་ཆུ་དབྱར་ཆུ་ཆུ་ཡི་དགེ་ཕྱིའི་ས་ཡི་དགེ་བཅུའི་ནང་ནས་འཐུང་ཆུ་དབྱར་ཆུ་དགེ་བའི་དང་པོར་བརྩིས་པ། རྒྱ་གར་བས་ཆུ་བོ་གངྒཱ་ལ་ལྷའི་ཆུ་བོར་འབོད་ཅིང་། རྒྱ་ནག་གིས་ཀྱང་རྨ་ཆུ་ལྷ་ཡུལ་ནས་མི་ཡུལ་དུ་བབས་པར་བཤད་པ། ཁ་བ་རི་བོའི་ཡར་ཀླུང་གཙང་པོ་ཞེས་པ་ཡང་ཡར་ལྷ་ཤམ་པོའི་འདབས་ནས་བཞུར་ཡོང་བའི་ཡར་ཆུ་གཙང་བོར་འདྲེས་པ་དང་། ཡར་ཀླུང་གཙང་བོར་ཐོགས་པ་གང་ཡང་ཆབ་ཆུ་བོ་ནི་འཚོ་ཞིང་གནས་པའི་མཐུན་རྐྱེན་དང་པོ་ཡིན་པ། རིགས་སོ་སོའམ་ཤེས་རིག་གི་མ་ལག་མི་འདྲ་བའི་མི་རིགས་སོ་སོར་རང་རང་གི་མ་ཡུམ་ཆུ་བོ་ཡོད་པས་ཀྱང་ཆབ་ཆུ་བོའི་རིན་ཐང་རྟོགས་པ་དང་། ཆོས་ལུགས་མི་འདྲ་བར་རང་རང་གི་མཆོད་པ་བྱེད་སྟངས་དང་མཆོད་རྫས་ཀྱང་ཅི་རིགས་ཡོད་ན་ཡང་། དྭངས་གཙང་ཆུའི་མཆོད་པ་བཤམས་པའི་སྲོལ་ནི་བོད་བརྒྱུད་ནང་བསྟན་མ་གཏོགས་མེད་པ་དང་། ད་རུང་བརྡ་བརྒྱུད་པའི་ནང་སྐར་མ་རི་ཁུ་ཤར་བའི་དྲིན་གྱིས་ཆུ་ཐམས་ཅད་སྨན་དུ་གྱུར་ནས་དེར་ཁྲུས་བྱས་ན་ལུས་ཀྱི་བདེ་ཐང་ལ་ཕན་པའི་བཤད་སྲོལ་གྱིས་བོད་ལ་ཆུའི་དུས་སྟོན་ཏེ་བརྒྱད་པའི་ཆུ་སྐོར་ཞེས་པ་ཞིག་ཡོད་ལ། ལོ་རེ་གི་བརྒྱད་པའི་ཆུ་སྐོར་ལ་སྐྱིད་ཆུའི་ངོགས་འགྲམ་གཡས་གཡོན་ན་ཆུའི་རོལ་རྩེད་ཀྱི་དགའ་སྟོན་ལོ་རེ་བཞིན་ཡོད་པ་དང་། སྟོན་དཔྱིད་གཉིས་ལ་ཆུ་ཚན་བསྟན་ནས་བདེ་སྲུང་བྱེད་པ་སོགས་མང་དུ་ཡོད་པ་ལས། ཆབ་ཆུ་བོ་དང་འབྲེལ་བའི་ཞིང་འབྲོག་གི་ཐོན་སྐྱེད་སྣ་ཚོགས་དང་། དེ་དང་འབྲེལ་བའི་ཤེས་རིག་གི་རྣམ་གྲངས་མང་ཐོག་ལམ་འགྲོ་སུ་ཡིན་ཡང་ཆུ་ཁུར་དང་ལམ་ཐིག་བརྒྱབ་ཚེ་བཀྲ་ཤིས་པའི་རྟེན་འབྲེལ་ལ་བརྩི་བ་ནི། ང་ད་ནངས་ཡུལ་ནས་ཡོང་དུས་སུ་ཆུ་ཟོ་གསུམ་མ་ལམ་གི་ཐུག་ངས་ཆུ་ཁ་བླངས་ནས་ཆུ་ཟིག་འཕངས། ང་རྟེན་འབྲེལ་དེ་འདྲ་འགྲིག་ནི་མེད། ཅེས་པས་མཚོན་པ་དང་། བླ་བྲང་ཕྱོགས་ན་བག་མ་གཏོང་ལེན་སྐབས་ཆུ་གླུ་ཞེས་པ་ཞིག་ལེན་གྱི་ཡོད་ཅིང་། ཁྲུས་གསོལ་བྱེད་བཞིན་གླུ་ལེན་པ་དང་། དེ་ལ་ཆུ་དར་སྤྲོད་པའི་ལུགས་སྲོལ་ཐུན་མོང་མ་ཡིན་པ་ཞིག་ཡོད་པ་དང་། དབང་གི་ཆོ་གའི་ནང་ན་ཡང་བུམ་ཆུའི་སྐོར་མང་དུ་ཡོད་པ་དང་། ལོ་སར་ཚེས་གཅིག་གི་ས་སྐྱ་ལ་ཚེས་ཆུ་ཞེས་འོ་ཇ་དཀར་པོ་འཐུང་བའི་སྲོལ་ཡོད་པ་སོགས་ཀྱིས་ཆུ་དང་འབྲེལ་བའི་ཡུལ་སྲོལ་དང་རིག་གནས་ཀྱི་ཟུར་ཙམ་གོ་བ་དང་། ཁྱད་པར་དུ་མདོ་སྨད་མཛོད་དགེའི་རྨེ་བོ་འབྲོག་ཕྱོགས་ན་ལོ་སར་ཚེས་གཅིག་ཉིན་ནམ་མ་ལངས་གོང་ལྷ་བསང་གཏོང་བ་དང་། ཐག་རིང་ཐུང་ལ་མི་ལྟོས་པར་ཁྱིམ་ཚང་རང་གི་མེས་པོ་གོང་མ་རྣམས་ཀྱིས་སྔར་གང་བཞེས་པའི་ཆུ་མགོ་དེ་ལ་ལོ་སྐལ་བཅའ་བའི་ཡུལ་སྲོལ་ཁྱད་པར་བ་ཞིག་ད་ལྟའི་བར་མ་ཉམས་པར་ཡོད་པ་དང་། དེ་ནི་ཆུའི་དྲིན་དྲན་ཞིང་དྲིན་གཟོ་བའི་གནའ་སྲོལ་གང་ལེགས་ཤིག་ཡིན་པས། དེའི་སྒང་བ་བོད་པ་ཚང་གིས་ཆབ་ཆུ་བོ་ལ་བརྩི་མཐོང་ག་འདྲ་བྱེད་པ་དང་། ཆུའི་མགོན་ཁང་ལ་གཅེས་སྤྲས་ཇི་ལྟར་བྱས་པ་དང་བྱེད་བཞིན་པ་མཚོན་ལ། ཆུ་མགོ་ནས་རྙོག་ན་དྭངས་མེད་ཡིན་ཞེས་པ་ལྟར། དེ་ནི་ཆུའི་མགོན་ཁང་ཕ་མའི་དྲིན་བཞིན་གཞལ་བའི་གུས་སྲོལ་བཟང་བོ་ཞིག་ཀྱང་ཡིན་མཆིའོ། སོ་འདེབས་མཁན་འབུ་ནག་ད་ལོའི་དབྱར་གནང་སྐབས་བླ་བྲང་དང་གཙོས་སོགས་ནའང་ལན་ཀྲུའུ་དང་དེའི་མན་ན་མ་གཏོགས་སྔར་བོད་ཡུལ་ན་མེད་པའི་འབུ་ནག་སོ་འདེབས་མཁན་དེ་ཐོན་འདུག་ལ་ལས་ཟེར་ན་རྒྱ་ནང་གི་འབུ་དེ་རྣམས་རླངས་འཁོར་ནང་ནས་ཡར་ཡོང་བ་ཡིན་ཟེར། ངེད་ཚང་ཡང་ཉིན་སྐོར་ཞིག་ལ་འབུ་དེ་རིགས་ཀྱིས་ལྷོ་མོ་ཞིག་འདུག་ཏུ་མ་བཅུག་དེ་རིང་དྲ་གྲོགས་འཆི་མེད་ལགས་ཀྱི་བར་སྟོང་ནས་ལོ་འདི་དག་ལ་ཡུལ་སྐོར་བ་འགུག་པ་དང་ཁོར་ཡུག་མཛེས་སྤྲས་ཀྱི་ཕྱིར་པར་ཙིར་གྱི་མེ་ཏོག་མང་པོ་བོད་ཁུལ་དུ་བཏབ་པར་སྔར་ཡོད་སྐྱེ་ཁམས་ལ་གནོད་པ་སྐྱེལ་ཟེར་བའི་རྩོམ་ཞིག་མཐོང་། དེ་བཞིན་ལོ་10་ལྷག་གི་ཡར་སྔོན་དུ་ཟོང་འདྲེན་རླངས་འཁོར་ནང་འཛུལ་ནས་ཡོང་བའི་བྱི་བ་བོད་ཡུལ་གྱི་བྱི་ལ་ལས་ཀྱང་ཆེ་བ། འདི་ངས་ལྷ་ས་ནས་མཐོང་མྱོང་། མཐོང་ན་ཞེ་མེར་བ། སྔོན་ནས་བྱི་བའི་གཉེན་པོར་ལྷ་ཡུལ་ནས་མི་ཡུལ་ལ་མཆོད་རྫས་སྲུང་བར་མངགས་པའི་བྱི་ལ་རྣམས་ཀྱང་དེའི་གདོང་ན་བག་འཁུམས་ཤིང་ཅི་བྱ་གཏོལ་མེད་དུ་གྱུར་བ་དང་། དེའི་ས་སྐྱེས་བྱི་ལ་ཡང་ཕམ་པར་བྱེད་ཐུབ་ཟེར། དེ་དང་འདྲ་བར་འོ་ཚོད་ཀྱིས་སྲོག་བླུ་དང་ཚེ་ཐར་གཏོང་བར་ཡུལ་གྲུ་གཞན་གྱི་ཉ་རིགས་འདྲ་མིན་མདོ་དབུས་མཐོ་སྒང་གི་ཆབ་ཆུ་བོའི་ནང་གཏོང་བར། སྔར་ཡོད་ཉ་ཡི་རིགས་རྒྱུད་ཆོད་ཅིང་གཡའ་མ་ལ་ཞིག་ཏུ་གྱུར་དང་འགྱུར་བཞིན་པའི་ཚུལ་གང་སར་ཐོས་ཀྱི་ཡོད། ཆུང་དུས་ཤིག་དང་སྲོ་མ་མ་བཞག་པའི་མི་ཞིག་ཕལ་ཆེར་མེད་ལ། ཤིག་དང་སྲོ་མའི་སྐོར་གྱི་སྒྲུང་གཏམ་ཡང་བོད་ན་མང་ཞིང་། ཆེ་ཆུང་གི་དཔེ་དང་སྙིང་རུས་མེད་པའི་དཔེ། གཞན་བརྟེན་སྒྱིད་ལུག་གི་དཔེ་སོགས་ལ་ཤུགས་འཇོག་པ་དང་། ལམ་རིམ་ཆེན་མོའི་ནང་ན་ཡང་ཤིག་དང་རྒྱུ་བའི་གཏམ་རྒྱུད་ལུང་དྲངས་ཡོད་པ་དང་། 2004་གི་ལོར་ང་ལ་ཡང་ཤིག་དང་སྲོ་མ་མང་དུ་བཞག་མྱོང་། ཡིན་ན་ཡང་ད་ལྟ་ཤིག་དང་སྲོ་མ་རྩ་བ་ནས་མཐོང་རྒྱུ་མེད་པས་བྱིས་པ་རྣམས་ལ་ཤིག་བཤད་ན་བརྡ་ཡང་མི་འཕྲོད་དོ། དེ་བཞིན་དུ། ཆར་སྡོད་བྱེའུ་སྐོམ་ན་ཡང་། ས་ལ་བབས་པའི་ཆུ་མི་འཐུང་། ཕྱིའི་ལེགས་བཤད་ནས་དཔེ་ལེན་སའི་ཕྱིའི་ཁ་ལ་ཡིག་སྔོན་ཆད་རང་རེའི་གྲོང་གསེབ་ན་མང་ཞིང་། ཁང་བའི་ལྕམ་དྲལ་བར་ནས་ཚང་བཞག་ན་རྟེན་འབྲེལ་ལ་བརྩི་བའི་བྱིའུ་དེའི་རིགས་དང་། བྲག་སྐྱིལ་བཀོད་ན་མགྲོན་བརྡ་ལ་བཀོད་ཞིང་། སྐྱ་ཀ་ཁྲ་མོ་ཁོང་ལ་འཛུལ། སྒྲོ་གཤོག་ལེབ་མོས་ཁོང་མགོ་བཅད། ཅི་ཁེལ་ཅེས་བྱིས་པ་ཚོས་ཁེལ་འགེལ་རེས་བྱེད་པའི་སྐྱ་ཀ་དང་བཅས་པ་ད་ནི་གཏན་ནས་གོ་རྒྱུ་དང་ཐོས་རྒྱུ་མེད་པར་གྱུར་བ་སྟེ། གཅིག་ནས་གནའ་མིའི་གཏམ་དཔེ་གཅིག་ལ། རི་ཕྱི་ཡོང་ནས་ཡོ་ཕྱིའི་བརྡ་ཟེར་བའི་གནས་ལུགས་དེར་འགྲེལ་བཤད་བྱས་པ་དང་། གཉིས་ནས་ལོ་ངོ་ཁྲི་འབུམ་མང་པོར་གནས་པའི་སྲོག་ཆགས་རིགས་དེ་དག་རྐྱེན་གློ་བུར་བའམ་ལོ་ངོ་ཁ་ཤས་རིང་རྩ་སྟོང་ཆགས་པ་འདི་དྲན་ཚེ་དངངས་འཚབ་ཅིག་སྐྱེས་འོང་བ་དང་། ལྷ་ཁང་གི་མཆོད་རྫས་སྲུང་བར་གོང་མ་ལྷ་ཡུལ་ནས་མངགས་པའི་བྱི་ལ་ཚོས་འོས་འགན་འགྲུབ་མི་ཐུབ་ན་ཅི་བྱ་བསམ་པའི་སེམས་ཁྲལ་ཞིག་ངང་གིས་སྐྱེས་བྱུང་། རྒྱ་ཡིག་གི་དུས་དེབ་སྐད་གྲགས་ཅན་ཀློག་པ་པོ་ཞེས་པའི་དེབ་ཕྲེང་ཨང་69པའི་མགོ་ཤོག་གི་ཁ་བྱང་ལ་སེམས་ཀྱི་བཙོན་ཁང་ཞེས་པའི་རྩོམ་ཡིག་ཅིག་ཡོད་པའི་ནང་། ཨ་རིའི་ཞ་ཝེ་ཡི་མངའ་སྡེ་ན་དྲ་བར་ཚུད་པའི་མི་ཞིག་ཇི་ལྟར་བྱས་ཀྱང་དྲ་ནང་ནས་ཐར་མ་ཐུབ་པའི་ཚུལ་བསྟན་ནས་འཁྲབ་སྟོན་བྱེད་བཞིན་པ་དང་། དེས་རང་སེམས་རང་གིས་བཙོན་འཇུག་བྱས་ནས་ཐར་མ་ཐུབ་པ་མཚོན། དེའི་རིགས་ལ་སྤྱོད་ལམ་སྒྱུ་རྩལ་པ་ཞེས་འབོད་ཟེར། དེ་ནི་དེང་སྐབས་མི་རིགས་གཞན་དང་གཞན་ལ་དར་སྲོལ་ཆེ་བའི་སྒྱུ་རྩལ་རིགས་ཤིག་ཡིན། དེ་བཞིན་རང་རེའི་ལོ་རྒྱུས་ཐོག་ཏུ་ཡང་དེ་དང་འདྲ་བར། འབྲུག་པ་ཀུན་ལེགས་ཐེངས་ཤིག་དགོན་པ་ཞིག་ལ་མཆོད་མཇལ་དུ་ཕེབས་པར། ཐུ་གུ་ཞིག་འདུ་ཁང་ཕུག་གི་སྟོན་པའི་སྐུའི་ཞབས་ལ་བཏགས་ནས་མར་སྒོ་ནང་བར་འཐེན་ནས། སྐུ་ཞབས་ཚོ་ང་ལ་འཐེན་རོགས་གྱིས་འཐེན་རོགས་གྱིས་ཞེས་སྐད་བརྒྱབ་པ་རེད་ཅེས་པ་དང་། གཞན་ཡང་ཁོང་ཉིད་ཆུ་ཆེན་པོ་བརྒལ་དུས་ལྷམ་གོན་ནས་ཕེབས་འགྲོ་བ་དང་། གོ་མོག་དང་ཆུ་འཁྱིལ་ཙག་ཙིག་ལ་ཐུག་དུས་ལྷམ་ཕུད་ནས་ཕེབས་པ་སོགས་ཆོས་པ་མང་པོས་སྟོན་པའི་ཞབས་འདྲེན་བྱེད་པ་དང་། རྩ་དོན་དང་གལ་ཆེའི་རིགས་སྣང་མེད་རྒྱ་ཡན་དུ་གཏོང་ཞིང་འཛེམ་བྱ་ཙ་ཡི་ཙི་ཡི་དོན་དུ་ཁ་གཉེར་སྣ་གཉེར་བྱེད་པའི་རང་རེའི་མཚང་འབྱིན་པར་བསྟན་བཤིག་ཚ་བོའི་མཛད་རྣམ་སྐྱོང་བ་ཡང་དྲ་བར་ཚུད་མི་དེའི་རྣམ་པ་ཇི་ལྟ་བ་ལེགས་པས། ང་ཚོར་གནའ་ནས་སྤྱོད་ལམ་སྒྱུ་རྩལ་པ་དར་ཡོད་ཟེར་ན་ཡང་ཆོག་པ་དང་། མི་ཡིན་ན་སངས་དཀའ་བའི་མུན་པ་འཐིབ་ཡོད་པའི་བརྡ་མཚོན་དུ། འཇར་མན་གྱི་རྟོག་གེ་པ་ཉི་ཚེ་གི་ཉིན་མོ་ཡང་ལག་ལ་ཏང་ལོ་ཐོགས་ནས་སོང་བ་ཡང་འདྲ་བར་སྣང་ངོ་། ཧོར་ཞེས་པའི་ཐ་སྙད་བཤད་པ། རོང་སྐད་དུ་ཐབ་ཀའི་འགྲམ་གྱི་ཕོར་བ་འཇོག་སའི་བར་སྟོང་ལ་ཧོར་ཁུང་ཞེས་པ་དང་། དཔེ་ཆའི་ངོས་ཀྱི་ཡི་གེ་མེད་སའི་ས་སྟོང་ལ་ཡང་ཧོར་ཁུང་ཟེར་ཏེ། འབྲུ་འགྲེལ་སོགས་ཧོར་ཁུངས་སུ་བཏབ་ཟེར་བ་དང་། ཚང་མགུར་དུ། བྱིའུ་རྐྱང་མར་སེམས་ཤོར། རྐྱང་མ་བྱིའུ་སེམས་ཤོར། སེམས་ཤོར་མཐུན་པ་བྱུང་ན། སྐྱ་ཀ་ཧོར་བས་མི་ཐུབ། ཞེས་པའི་ཧོར་བ་ནི་མཐུན་སྒྲིལ་མེད་པའི་བར་གླགས་སམ་གོ་སྐབས་ནས་བྱུང་བའི་སྒྲ་སྟེ། བར་གླགས་ལ་གོ་བ་དང་། གཞན་སྟོད་ཧོར། ས་ཧོར། ཧན་ད་ཧོར། ཧོར་སེར། ཧོར་ནག་རྒྱ་ཧོར་ཟེར་བ་དག་ཀྱང་བར་གླགས་སམ་གོ་སྐབས་གང་བདེ་ལ་བདག་པོའི་ས་ཁོངས་ལ་སིམ་འཛུལ་བྱེད་མཁན་དག་གི་གནའ་བོའི་མི་རིགས་གཞན་ལ་བོད་སྔ་མ་དག་གིས་སྦྱར་བའི་མིང་དུ་སེམས་སོ། མི་རིགས་ཀྱི་ཆེ་ཆུང་བཤད་པ། མི་རིགས་དང་རྒྱལ་ཁབ་ཀྱི་ཆེ་ཆུང་ཇི་ལྟར་གཞལ་ཚུལ་ལ་གོ་བ་ལེན་སྟངས་ཅི་རིགས་ཡོད་པ་དང་། མང་མང་གིས་དམག་དོན་དང་ལག་རྩལ། མངའ་ཁོངས་དང་དཔལ་འབྱོར་སོགས་ཀྱི་ངོས་ནས་འཇོག་པ་གོམས་ལོབས་སུ་སོང་ཡོད། མཐུན་པ་སྤུན་བཞིའི་ནང་ནས་ལུས་སྟོབས་ཆེ་ཤོས་དེ་གླང་ཆེན་ལ་བརྩི་འོས་ཀྱང་། ལོ་ན་རྒན་ཞིང་དགེ་བཅུའི་ཁྲིམས་འཛིན་མཁན་བྱ་ཧྲག་པར་ཡོངས་ནས་གུས་བཀུར་ཐོབ་པ་དེ་བཞིན་དུ། གནའ་དུས་སུ་མི་རིགས་དང་རྒྱལ་ཁབ་ཆེ་བཙན་མང་པོ་བྱུང་བ་དང་། སྐབས་རེ་འགར་དྲག་ཤུགས་ཅན་དག་གིས་གཞན་དང་གཞན་རྣམས་རྨེག་མེད་དུ་བཅོམ་ནའང་། དེ་སྟོབས་ཤུགས་ངོ་མ་ཞིག་རེད་ཅེས་བཤད་རྒྱུ་ཧ་ཅང་དཀའ། དཔེར་ན་ཞི་བདེ་གི་དེད་དཔོན་ཆེན་མོ་གན་དྷི་མཆོག་ཀླ་ཀློ་ཞིག་གི་མེ་མདས་བཀྲོངས་ནའང་། ཀླ་ཀློ་དེ་སྟོབས་དང་ལྡན་པར་སུས་ཀྱང་ཁས་མི་ལེན་པ་ནི་མིའི་རིགས་ཀྱི་དཔལ་ཡོན་གྱི་ཆེ་བ་ཡིན་པ་དང་། འཛམ་གླིང་དམག་ཆེན་གཉིས་པའི་སྐབས་ཀྱི་ཉེས་ཅན་གཏེ་བོ་ཞི་ཐེ་ལི་དང་འཇར་པན་གྱི་གོང་མ་སོགས་དཔུང་སྟོབས་ཅན་དག་མཐར་བདེན་སྟོབས་ཀྱི་སྣ་ནས་ཕམ་པ་དང་། དུས་རབས་20པའི་ནང་གི་རྒྱ་གར་ལ་མཚོན་ན་ཤར་ནུབ་རིག་གནས་གཉིས་ཀྱི་སྤྱི་ཡོངས་ངམ་སྟོབས་ཤུགས་འགྲན་པའི་གཡུལ་ས་ཞིག་ཏུ་གྱུར་བ། གན་དྷིས་བྱམས་བརྩེ་ཡི་བདེན་པ་བརྡར་བ་ནི་ཤར་ཕྱོགས་རིག་གནས་ཀྱི་སྟོབས་ཤུགས་མཚོན་བྱེད་དང་། དབྱིན་ཇིའི་དྲག་ཤུགས་ཀྱི་སྦྱོར་བས་རྒྱ་གར་ལ་དབང་བསྒྱུར་བ་ནི་ནུབ་ཕྱོགས་ཤེས་རིག་དང་ཆབ་སྲིད་ཀྱི་ང་རྒྱལ་མངོན་པར་མཚོན་པ་ཞིག་ཡིན། སྐབས་དེར་འཛམ་གླིང་གི་མཁས་པར་རློམ་པ་ཕལ་ཆེར་དེ་གཉིས་བར་གྱི་ཕྱི་ཚུལ་གྱི་ཧེ་བག་ལ་བརྟེན་ནས་གན་དྷིའི་མཛད་པར་འཕྱ་སྨོད་བྱས་ནའང་། མཐར་གན་དྷི་ཡི་ཞི་བའི་སྟོབས་ཤུགས་ཀྱི་བདེན་པ་འཛམ་གླིང་ལ་མངོན་པས་ཀྱང་སྟོབས་ཤུགས་དང་ཆེ་ཆུང་གི་ཚད་གཞལ་སྟངས་གཞན་ཞིག་ངོས་ཟིན་དུ་བཅུག། ཞི་ཐེ་ལི་སོགས་མི་ལོ་བརྒྱ་ཕྲག་དུ་མའི་གོང་རོལ་དུ་བྱུང་བའི་དབང་དུ་བཏང་ན། བདུད་དང་འདྲེ་མ་རུངས་པའི་རྣམ་སྤྲུལ་དུ་ངོས་འཛིན་པ་ནི་ཁོན་ཙི་དང་ལོ་ཙི་སོགས་ལྷ་ཁང་དུ་མཆོད་ཅིང་བཀུར་བས་ཀྱང་རྟོགས་ལ། དེ་དག་གི་གསུང་སྒྲོས་དང་མཛད་རྣམ་གྱིས་ལོ་ངོ་སྟོང་ཕྲག་དུ་མའི་རིང་མི་ས་ཡ་མང་པོར་ཤུགས་རྐྱེན་ཐེབས་པས་ཀྱང་ཤེས་ནུས་པ་དང་། ཁྱད་པར་དུ་སྟོན་པ་བཅོམ་ལྡན་འདས་དང་ཁོན་ཙི། ཡ་ལི་ཧྲི་ཏོ་ཏི་སོགས་ཀྱི་མཛད་བཟང་ལ་དྲག་ཤུལ་གྱི་སྟོབས་དང་ལྡན་པ་སུས་ཀྱང་འགྲན་གྱི་དོ་མེད་པ་དང་། གྷི་རིག་ཅེས་པའི་གནའ་བོའི་དམངས་གཙོའི་དཔལ་ཡོན་ཅན་གྱི་རྒྱལ་ཁབ་དེ་ཡང་སྲིད་འབྱོར་དམག་གསུམ་གྱི་ཆ་ནས་གཞན་དང་གཞན་ལ་བསྡུར་ཐབས་མེད་མོད། གཙོ་བོ་དམངས་གཙོའམ་ལམ་ལུགས་ཀྱི་ངོས་ནས་སྐྱེ་སྟོབས་ཀྱི་དཔལ་འབར་ཞིང་། དེའི་འཕྲིན་ལས་ཀྱི་འཇུག་པས་འགྲོ་བ་མིའི་རིགས་ལ་ཕན་བདེ་དང་རེ་བའི་སྒོ་ཆེན་ཕྱེ་བར་ཆེན་པོ་དང་སྟོབས་ཆེ་བར་མི་བརྩི་རང་བརྩི་ཞིག་ཏུ་གྱུར། དེ་བཞིན་མི་འབོར་དང་མངའ་ཁོངས་བདག་དབང་སོགས་ལ་ལྟོས་པ་མེད་པར། མི་རིགས་གང་ཞིག་ལ་གནས་ལུགས་ཀྱི་རྒྱ་གར་སྐྱེ་ཞིང་ཚན་རིག་གི་རྩོད་སྦྱོང་ལ་བག་མི་ཚ་བའི་ཤེས་རིག་གི་མ་ལག་ལྡན་ཞིང་དེ་ཉིད་འཛིན་སྐྱོང་ཐུབ་ཅིང་། དེས་རང་གཞན་ཡོངས་ཀྱི་ལུས་སེམས་ཡ་མ་བྲལ་བར་ཕན་བདེ་བསྐྲུན་ནུས་ན། དེ་ནི་མི་རིགས་ཆེན་པོ་དང་སྟོབས་ལྡན་མི་རིགས་ལ་བརྩི་འོས་པས། རང་རེའི་གངས་ཅན་པ་ནི་ཀྲུང་ཧྭ་མི་རིགས་ཀྱི་དེ་མཐུན་གྱི་མི་རིགས་ཆེན་པོ་དང་སྟོབས་ལྡན་མི་རིགས་ཤིག་ཡིན་ནོ་སྙམ་ཡོད། ཡུལ་དབུས་སུ་གྲོ་སོ་ཕྱེ་མར་ཏེ་འབུའི་ནང་ལ་སྙེ་མ་དང་བཅས་རྒྱས་སྤྲོས་ཀྱིས་ལོ་སར་གཙོ་བྱས་དགའ་སྟོན་གྱི་མཛད་སྒོ་ཅི་རིགས་སྤེལ་སྲོལ་ཡོད་པ་དང་། མདོ་སྨད་ཀྱི་ཡུལ་ལུང་མང་པོར་ཕོར་བའི་ནང་ཕྱེ་མར་གཉིས་ཁྱེར་བདེ་བྱས་ནས་དགའ་སྟོན་གྱི་རིགས་སྤེལ་བར་མེད་དུ་མི་རུང་བའི་མཆོད་རྫས་ཡིན་པ་དང་། དབྱར་དགུན་སྟོན་དཔྱིད་ཀྱི་ནང་ནས་སྟོན་དུས་ནི་ལོ་ཐོག་ཤིང་འབྲས་མར་ཆུར་དང་བཅས་པ་གཡུར་དུ་ཟ་ཞིང་དགའ་སྟོན་བྱེད་པའི་དུས་ཚིགས་ཡིན་པས་སྟོན་དུས་སུ་འབོད་ཅིང་། ལོ་སར་ཞེས་པ་ཡང་ལོ་ཐོག་དང་སྟོན་ཐོག་སྨིན་ཞིང་རྒྱས་པའི་དོན་ཏེ། དང་པོའི་དུས་ཀྱི་ལོ་སར་དགའ་སྟོན་ཡང་སྟོན་དུས་སུ་བྱས་པར་སྙམ་པ་དང་། མི་ལོ་སྟོང་ཕྲག་མང་པོའི་རིང་ཁ་བ་གངས་ཅན་པ་འདི་འཚོ་ཞིང་གནས་པའི་འཚོ་རྟེན་ནམ་དཔལ་འབྱོར་གྱི་གཞི་རྩ་ནི་ཞིང་འབྲོག་གཉིས་ཡིན་པ་དང་། ཞིང་འབྲོག་གཉིས་ཀྱི་སྙིང་བོ་ནི་ཕྱེ་མར་གཉིས་ལས་མ་འདས་པ། ཕྱེ་མར་གཉིས་ཀྱིས་ཞིང་འབྲོག་གཉིས་ཀྱི་ངལ་གསོ་དང་ལག་རྩལ་ཡོད་དོ་ཅོག་མཚོན་པ་དང་། མར་གྱི་རྒྱབ་ན་འོ་མ་དང་འབྲི། མཛོ་མོ། གཡག་རྟ་དང་བཅས་པའི་འཁོར་གྱི་རིམ་པ་དང་། མར་དང་འོ་མ་ལ་སྣོད། ཟས་དང་འོ་བཟོ། བཞོ་ལུང་སོགས་དེའི་ཐོན་སྐྱེད་དང་འབྲེལ་བའི་ཡོ་ཆས་རིམ་པས་འབྲོག་པའི་ཅ་ལག་སོགས་ལུགས་འབྱུང་དུ་གྲུབ་ཡོད་པ་དང་། ཅ་ཀ་རེ་རེར་རིག་གནས་དང་ལག་རྩལ་ཡང་རེ་རེ་ཡོད་པས། མར་རྩ་བར་བྱས་ནས་འབྲོག་ལས་ཀྱི་ཤེས་རིག་གནའ་སྒོར་མོ་ནས་གྲུབ་པར་ངེས་ཤིང་། དེ་བཞིན་རྩྭ་ས་ལ་བརྟེན་ནས་ནོར་ལུག་དང་། ནོར་ལུག་འཚོ་སྐྱོང་ལ་བརྟེན་ནས་འབྲོག་པ་དང་། འབྲོག་པས་དེ་དང་འབྲེལ་བའི་ཐོན་སྐྱེད་དང་། ཐོན་སྐྱེད་ཡོ་བྱད་རིམ་པ་དང་དེའི་ངོས་ཀྱི་རིག་གནས་རིམ་པར་གསར་གཏོད་བྱས་ཤིང་། དེ་དང་དེ་དག་གི་སྙིང་བོ་མར་གྱིས་མཚོན་པ། དེ་བཞིན་ཕྱེ་སྟེ་རྩམ་པས་རོང་ལས་སམ་ཞིང་ལས་ཀྱི་ཤེས་རིག་ལག་རྩལ་དང་བཅས་པ་ལུགས་འབྱུང་གིས་མཚོན་པ་དང་། ཕྱེ་མར་ནི་བོད་ཀྱི་རིག་གནས་བཅུ་གཙོ་བྱས་པའི་རིག་གནས་ཡོད་དགུའི་དཔལ་འབྱོར་གྱི་རྨང་གཞི་ཡིན་པ་དང་། ཕྱེ་མར་གཉིས་འཇིག་ན་རང་རེའི་སྲོལ་རྒྱུན་གྱི་ཤེས་རིག་གི་དཔལ་འབྱོར་རྨང་གཞི་མ་ཟད། དེ་དང་ཐད་ཀར་འབྲེལ་བའི་ཡུལ་སྲོལ་རིག་གནས་དང་བཅས་པའི་མ་ལག་གཅིག་ཞིག་ན་ཅིག་ཤོས་ཞིག་འགྲོ་བའི་ཆོས་ཉིད་བཞིན། མཐར་ཐམས་ཅད་ཉམས་འགྲོ་བ་དངོས་པོའི་གཤིས་ལུགས་ཡིན་པས། མེས་པོ་རྣམས་ཀྱིས་ཕྱེ་མར་གཉིས་བླ་སྲོག་ཏུ་བཟུང་ནས་རྒྱུན་འཛིན་བྱས་པ་ནི་ཅི་འདྲའི་རླབས་ཆེ་བའི་མཛད་པ་ཞིག་རེད་ཨང་སྙམ་ནས་མོས་གུས་བླ་ལྷག་ཏུ་འཕེལ་ལོ། བོད་ཡིག་ཡིག་གཟུགས་ཅུང་ཟད་བཤད་པ། བོད་ཡིག་སྒྲ་སྦྱོར་གྱི་ཡི་གེ་ཡིན་པས་སྐད་ཡིག་གི་རིག་པ་དང་ཆོས་ཉིད་མང་རབས་ཤིག་སྒྲ་གདངས་སམ་སྐད་གདངས་ངོས་ནས་བསམ་ཞིབ་བྱ་དགོས་པར་སྣང་བ་དང་། གཞན་མ་ཟད་དབྱངས་ཡིག་བཞི་དང་ཀ་མད་སུམ་ཅུའི་ཡིག་གཟུགས་ངོས་ན་ཡང་བོད་ཡིག་གི་ཁྱད་ཆོས་ཁ་ཤས་ཡོད་པར་སྣང་། དབྱངས་ཡིག་དང་པོའི་མིང་ལ་གི་གུ་ཟེར་བ་ནི་ལུ་གུ་ཞེས་པ་ལུག་ཅེས་པའི་མིང་ལས་བྱུང་བ་བཞིན་ཅུང་ཟད་གུག་པའི་སྒྲ་གདངས་ལ་གི་གུ་ཟེར་བ་དང་། ཅུང་ཟད་གུག་པའི་དབྱིབས་ཕོ་རོག་ཤ་ཏོག་དང་འདྲ་བའི་དཔེ་རིས་ཀྱིས་མཚོན་པ་དང་། དབྱངས་ཡིག་གཉིས་པའི་མིང་ལ་ཞབས་ཀྱུ་ཟེར་བ་དང་། དེ་དབྱངས་ཨ་དང་གསལ་བྱེད་གསུམ་གྱི་ཞབས་འོག་གམ་རྐང་བའི་འོག་ཏུ་ཅུང་ཟད་བཅོས་ནས་སམ། ལྕགས་ཀྱུའི་དབྱིབས་ལྟར་འདོན་པས་ན་དབྱིབས་ཀྱང་ལྕགས་ཀྱུ་ལྟ་བུའི་དཔེ་རིས་ཀྱིས་མཚོན་པ་དང་། དབྱངས་ཡིག་གསུམ་པ་འགྲེང་བུ་ཞེས་པ་ནི་སྐད་གདངས་ཅུང་ཟད་འགྲེངས་ཡོད་པ་སྟེ། བུ་དང་གུ་གང་ཡང་ཅུང་ཟད་དམ་ཆུང་ཆུང་གི་དོན་ཡིན་པ་དང་། དཔེ་རིས་ཀྱང་སྤང་ལ་མདའ་ཟུག་པ་ལྟ་བུའི་དབྱིབས་ལྟར་ཡོད་པ་དང་། དབྱངས་བཞི་བ་སྟེ་ གཞན་གསུམ་ཀ་དང་ལྟོས་བཅས་ཀྱིས་བཤད་ན་སྒྲ་གདངས་མཐོ་བ། རི་དྭགས་ཀྱི་རྣ་བ་དང་རི་ཐུར་ལྟར་མགོ་ལས་མཐོ་བ་ཡིན་པས་དཔེ་རིས་ཀྱང་དེ་ལྟར་ཡོད་པ་དང་། མིང་ལ་ཡང་རྣ་རུ་ཞེས་བཏགས་པ་དང་། ད་ལྟ་སྒྲ་ཟུར་ཉམས་ནས་ན་རོ་ཞེས་འབོད་པ་དང་། དེ་བཞིན་ཀ་མད་སུམ་ཅུའི་ནང་གི་ཀ་དང་ག་གཉིས་སྒྲ་ཐག་ཉེ་བས་སྡེ་བ་གཅིག་ཅིང་གཟུགས་ཕལ་ཆེར་འདྲ་བ། ཏ་དང་མདའ། པ་དང་བ། ཤ་དང་ཤ་སྒྲ་ཉེ་བས་གཟུགས་དབྱིབས་ཉེ་བ་དང་། ཝ་ཡིག་ལ་ཨ་དང་བ་གཉིས་ཀའི་སྒྲ་དང་ལྡན་པས་གཟུགས་དབྱིབས་ཀྱང་དེ་གཉིས་ཀའི་གཟུགས་ཡོད་པ་དང་། ཨ་ཡིག་དབྱངས་གསལ་གཉིས་ཀའི་མ་དང་རྩ་བ་ལྟ་བུ་ཡིན་པས་གི་གུ་སོགས་དབྱངས་བཞི་བོ་དབྱིབས་རིས་ཨ་ཡིག་གི་ངོས་ན་མཚུངས་པ་དང་། ཨ་རང་ངོས་ན་དབྱངས་གསལ་གཉིས་ཀར་འགྲོ་བ་སོགས། མདོར་ན་ཐོན་མི་སམ་བྷོ་ཊས་བོད་ཀྱི་ཡི་གེ་གསར་དུ་བཟོ་སྐབས་སྒྲ་གདངས་ཀྱི་ཚུལ་ཇི་བཞིན་དཔེ་རིས་ལ་ཕབ་ནས་བཟོས་པར་སྙམ་མོ། དཔལ་འབྱོར་ཞེས་པའི་ཐ་སྙད་ཀྱི་སྒྲ་བཤད་བཤད་པ། ལྷ་མོ་དབྱངས་ཅན་མ་དང་ནོར་རྒྱུན་མ་གཉིས་ཀྱི་རིག་བྱེད་གཏམ་རྒྱུད་དེས་དངོས་པོའི་དཔལ་ཡོན་དང་བསམ་པའི་དཔལ་ཡོན་གཉིས་གཅིག་གྲོགས་ལ་མ་ཡོང་བ་དང་། ཡང་ན་དེ་གཉིས་མཐའ་གཉིས་སུ་ལྷུང་ནས་དོ་མ་མཉམ་པར་སྤྱི་ཚོགས་འཕེལ་རྒྱས་ལ་འགལ་རྐྱེན་བཟོས་པའི་གནས་ལུགས་བསྟན་ཡོད་པ་དང་། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཐོག་དཔལ་ཡོན་གཉིས་ཡ་བྲལ་དུ་སོང་བའི་ཉམས་ཉེས་ཀྱི་དཔེ་མང་ཞིང་། ཨ་རིའི་ཡ་ཏོང་སི་མི་ཞུ་བའི་མཁས་དབང་དེས། འབྱོར་ཕྱུག་གི་རྣམ་བཤད་དང་ཀུན་སྤྱོད་ཀྱི་རྣམ་བཤད་གཉིས་སྔ་ཕྱིར་བརྩམས་པ་ཡང་དཔལ་ཡོན་གཉིས་ཕྱོགས་སུ་ཆད་པའི་ཉམས་ཉེས་བཟློག་པའི་ཕྱིར་ཡིན་པ་དང་། རྒྱལ་ཁབ་གཞན་དང་གཞན་གྱི་དབུ་ཁྲིད་པ་ཤེས་རྒྱ་ཅན་དག་གིས་ཀྱང་ལག་པ་ཡ་གཅིག་ལ་འབྱོར་ཕྱུག་གི་རྣམ་བཤད་དང་། ཡ་གཅིག་ལ་ཀུན་སྤྱོད་ཀྱི་རྣམ་བཤད་བཟུང་ནས་རྒྱལ་སྲིད་སྐྱོང་བའི་ཤེས་བྱ་དགོས་པར་གདམས་སོ། དེ་བཞིན་དཔལ་འབྱོར་ཞེས་པའི་ཐ་སྙད་འདི་བོད་སྐད་ལ་སྔ་མོ་ནས་གྲགས་ཤིང་། དེ་ནི་དཔལ་དང་འབྱོར་བ་ཞེས་པའི་མིང་གཉིས་ལྷན་དུ་འདུས་པ་ཞིག་སྟེ། འདོད་རྒྱལ་གྱི་མིང་དང་རྗེས་གྲུབ་ཀྱི་མིང་གཉིས་ལས་ཐ་སྙད་འདི་རྒྱུ་མཚན་དང་ངེས་ཚིག་ཡོད་པའི་རྗེས་གྲུབ་ཀྱི་མིང་ཞིག་ཡིན་པ་དང་། དཔལ་དང་ལོངས་སྤྱོད། དཔལ་དང་འབྱོར་བ་ཞེས་གྲགས་པ་དང་། ཐ་སྙད་འདིའི་ཆ་སྔ་མ་དཔལ་གྱི་དོན་ལ། བོད་རྒྱ་ཚིག་མཛོད་དུ། བཀྲ་ཤིས་སམ་ཕུན་ཚོགས་དང་གཡང་ངམ་བཅུ་དང་ཞེས་པ་དང་། ཡང་ན་དཔལ་ཞེས་པ་ཡོན་ཏན་དང་མཐུ་ལ་གོ་བའི་སྐབས་ཀྱང་ཡོད་པས། དཔལ་འབྱོར་ཞེས་པ་སྤྱིར་བཏང་གི་འབྱོར་བ་ཟེར་བ་དང་གཏན་ནས་མི་འདྲ་བ་དང་། འབྱོར་བ་ཟེར་བ་ནི་འཚོ་ཞིང་གནས་པའི་མཐུན་རྐྱེན་ལ་ཉེ་བར་མཁོ་བའི་དངོས་པོ་གང་རྙེད་རྙེད་ལ་གོ་བ་ཙམ་ལས། དེའི་ནང་ཀུན་སྤྱོད་དང་ཤེས་རིག་ཚན་རྩལ་དང་བཅས་པའི་བླང་བྱ་ཡོད་མེད་ལ་འབྲེལ་བ་མེད་པ་ལྟ་བུ་ཡིན་པས། མེས་པོ་རྣམ་དཔྱོད་ཅན་རྣམས་ཀྱིས་དཔལ་འབྱོར་ཞེས་ཡ་ཏང་སི་མི་ཡི་འབྱོར་ཕྱུག་གི་རྣམ་བཤད་དང་ཀུན་སྤྱོད་ཀྱི་རྣམ་བཤད་ཅེས་པའི་བསྟན་བཅོས་གཉིས་ཀྱི་དགོངས་པ་དང་མཐུན་པའི་བརྡ་སྦྱར་བ་ནི། རང་རེ་ལ་སྔ་མོ་ནས་གྲགས་པའི་ནོར་རྒྱུན་མ་དང་དབྱངས་ཅན་མ་གཉིས་ཀྱི་རིག་བྱེད་གཏམ་རྒྱུད་ཀྱིས་ཀྱང་བདེན་ལུགས་ལ་དཔང་རྟགས་བཀོད་ཡོད། དེ་ཡང་ཡིན་ཏེ། གཅིག་ནས་འབྱོར་བ་ཁོ་ན་དམིགས་ཡུལ་དུ་བཟུང་ནས་འདོད་ཡོན་གྱི་ཁ་ལོད་པའི་ལོངས་སྤྱོད་དང་། ཁྱད་པར་དུ་ཀུན་སྤྱོད་ཀྱི་བླང་དོར་རམ་ལུགས་མཐུན་གྱི་སྟངས་འཛིན་མེད་པའི་ལོངས་སྤྱོད་ཀྱིས་སྤྱི་ཚོགས་ཀྱི་ཕན་བདེ་བརླག་ཅིང་། ཕྱོགས་དང་རིས་སུ་ཆད་ནས་ཞེ་འཁོན་སློང་བ་དང་། མཐར་ཡ་རབས་ལུགས་ལེགས་ཀྱི་སྲོལ་ཉམས་དམས་སུ་སོང་ནས་སྡུག་བསྔལ་མུ་ནས་འབྱུང་བ་དང་། གཉིས་ནས་བདག་ཉིད་ཀྱི་བློ་གྲོས་དང་རྩོལ་བ་ལ་མ་བརྟེན་པའི་འབྱོར་བ་ཇི་ལྟར་བརྗེད་ཀྱང་དེ་ནི་བཀྲ་མ་ཤིས་པའི་འབྱོར་བ་སྟེ། བདག་ཉིད་ཀྱི་ལྟོ་རྒྱབ་གཞན་ལ་བརྟེན་ཅིང་རེ་བ་ནས་ལུས་སེམས་ཀྱི་རང་ཚུགས་དང་རང་དབང་ཡང་དེའི་ངང་ནས་འགག་འགྲོ་བ་དང་། དེ་ལས་ཀྱང་སྔར་ཡོད་རིག་གནས་ཀྱི་སྲོལ་རྒྱུན་ཡང་དཔལ་འབྱོར་གྱི་གཞི་རྩ་བཤིག་པ་དང་ལྷན་ཉམས་འགྲོ་བ་དང་། གསུམ་ནས་གཞན་དང་གཞན་ཕན་གྱི་ཤེས་རིག་གིས་སྲོག་ཤིང་བྱས་པའི་འབྱོར་ཕྱུག་གི་ཐབས་ལམ་གཅིག་ལ་བརྟེན་ད་གཟོད་དཔལ་ཡོན་ལུགས་འབྱུང་གི་བཀྲ་ཤིས་པ་འབྱུང་བ་དང་། བཞི་ནས་ཤེས་རིག་གི་ཆུ་མེད་ན་འབྱོར་བའི་རྐང་འཐུང་མི་རྒྱས་པ་སོགས་དཔལ་དང་འབྱོར་བ་ཞེས་པའི་ཐ་སྙད་ཀྱིས་གསལ་བཤད་བྱས་ཡོད་པ་དང་། མདོར་ན་དཔལ་ཞེས་པའི་རིག་གནས་དང་འབྱོར་ཞེས་པའི་ལོངས་སྤྱོད་དེ། དཔལ་དང་འབྱོར་བ་ཞེས་པ་ནི་རིག་གནས་དང་འབྱོར་བ་ཟུང་དུ་འབྲེལ་བའམ། དེ་གཉིས་ཡ་བྲལ་མེད་པའི་བོད་སྐད་ཀྱི་ཐ་སྙད་རྣལ་མ་ཡིན་ནོ་སྙམ། ཁ་བཏགས་ཀྱི་མཚོན་དོན་བཤད་པ། ཚིག་མཛོད་དུ་ཁ་དར་དང་ཁ་བཏགས་ཞེས་འབྲི་ཚུལ་མ་འདྲ་བ་ལས་དོན་གྱི་འབབ་ས་གཅིག་ཏུ་བཤད་པར་བསམ་ན། ལེགས་སྐྱེས་གང་ཡིན་གྱི་སྟེང་ངམ་ཁ་ལ་འདོགས་པ་དང་འཇོག་རྒྱུའི་དངོས་པོར་གོ་བ་དང་། ལག་ལེན་དུ་ཡང་མཚམས་ཀྱི་གཙོ་བོར་འདེགས་བྱེད་ལྟ་བུར་བེད་སྤྱོད་པས་ཀྱང་ཤེས་པ་དང་། ད་ལྟའི་དུས་སུ་ཡང་ཡུལ་ལུང་མང་པོར་ཤ་ཆང་དང་གོ་རེ་སོགས་ལ་བལ་དཀར་བཏགས་ནས་བཀྲ་ཤིས་པའི་མཛད་སྒོ་དང་རྟེན་འབྲེལ་གྱི་སྐྱེས་འདེགས་པ་དང་། མདའ་དར་ལ་བལ་འདོགས་པ་དང་དར་འདོགས་པ་ཅི་རིགས་ལྟ་བུར་བསམ་ན། ཐོག་མའི་དུས་ཀྱི་བ་དཀར་འདོགས་ལུགས་དེ་དར་རྒྱས་བྱུང་བ་དང་བལ་ཚབ་དར་གྱིས་བྱེད་པའི་སྲོལ་བྱུང་བ་དང་། སྐབས་མང་བོར་བལ་དཀར་དང་དར་དཀར་གཅིག་ཆོག་ཏུ་སྤྱོད་པ་ད་ལྟའི་ལག་ལེན་མང་རབས་ལས་ཀྱང་ཤེས་ནུས་པ་དང་། རིམ་གྱིས་དར་ཞེས་པའི་ཐ་སྙད་དང་དར་ཞིང་རྒྱས་པའི་དར་གཉིས་སྒྲ་མཐུན་དོན་མཐུན་དུ་སྦྱར་ནས་སེམས་ཀྱི་རེ་སྨོན་མཚོན་བྱེད་དུ་གྱུར་བ་ནི། དཔེར་ན། ཤུག་པ་མིན་ཕྱུག་པོ་ཡིན། རྟག་པ་མིན་རྟག་པ་ཡིན། ཞེས་སྒྲ་འདབ་དང་སྒྲ་རྟགས་ཀྱི་ཤིང་རྟག་པ་དང་ཤུག་པའི་ཕུར་བ་གཉིས་སྒྲ་མཐུན་དོན་མཐུན་སྦྱར་བ་དང་། ཁ་དྲོ་ལ་དྲོ་དང་དྲོ་མ། ཁམ་བུའི་འབྲས་བུར་ཁམ་བུ་བསྐུར་བ་སོགས་དང་འདྲ་བར། བོད་བསྟན་པ་དར་བའི་དར་ལྕོག་ཡིན་ཟེར་བ་ལྟར། མེས་སྲོང་བཙན་སྐབས་ནས་སེང་གེ་གནམ་ཆོས་དང་དར་དཀར་སྙིང་ནག་སོགས་ཀྱིས་མཚོན་པའི་དམག་དར་སྣ་ཚོགས་དར་བ་དང་། གཙུག་ལག་ཁང་གི་མཐའ་འཁོར་དུ་དགའ་ལྡན་དར་ཆེན་དང་ཇོ་སྐལ་བཟང་བཀྲ་ཤིས་ཟེར་བའི་དར་ཆེན་རིམ་པར་བྱུང་བ་ཐམས་ཅད་ཆོས་སྲིད་དར་ཞིང་རྒྱས་པའི་མཚོན་བྱེད་ཡིན་པ་དང་། མཁས་པའི་དབང་བོ་དགེ་འདུན་ཆོས་འཕེལ་མཆོག་གིས་བོད་གང་དུ་ཡོད་ན་དར་ལྕོག་དར་ཡོད་པར་བཤད་པ་དང་། དེའི་ཚུལ་ལས་བོད་གང་དུ་མེད་པའམ་ཉམས་ན་དར་ལྕོག་ཀྱང་མེད་པ་རིགས་པའི་སྒོ་ནས། གཡུལ་ས་ནས་སུ་རྒྱལ་ན་དེའི་དར་འཛུགས་ཤིང་སུ་ཕམ་ན་དེའི་ཕྱོགས་ཀྱི་དར་ཕབ་སྲོལ་ཡོད་པ་དང་། དར་ལ་དབྱེ་བ་མདུང་ཅན་དང་དབྱེ་བ་ཐ་གུ་ཅན། དབྱེ་བ་མེད་པ་བཅས་རིགས་གསུམ་བྱུང་ཡོད་ཅིང་མཚོན་དོན་གཅིག་ཡིན་པར་སྙམ། དེ་བཞིན་དར་གྱི་མཚོན་དོན་དར་ཞིང་རྒྱས་པ་ཡིན་ཙ་ན། གང་ཞིག་དར་ཞིང་རྒྱས་པར་བྱེད་ཅེ་ན། བོད་སྐད་ལ་ལས་དཀར་ནག་ཟེར་བ་དང་དཀར་ཕྱོགས་སྐྱོང་བའི་ལྷ་དང་ནག་ཕྱོགས་ཀྱི་བདུད་ཟེར་བ་དང་། སེམས་དཀར་སེམས་ནག་ཟེར་བ་སོགས་བཟང་ངན་ལེགས་ཉེས་གཉིས་ཁ་དོག་དཀར་ནག་གིས་མཚོན་པ་ནི། མི་དཀར་པོ་ཞྭ་ནག་པོ་གོན་ལྟ་བུས་མཚོན་པ། སྲིད་པའི་འཁོར་ལོའི་ལྟེ་བ་ཡང་ཕྱེད་དཀར་ཕྱེད་ནག་ཡིན་པ་དང་དཀར་པོས་དགེ་བ་དང་ནག་པོས་མི་དགེ་བ་མཚོན་པ་དང་། ལས་དཀར་པོའི་དབང་གིས་བདེ་འགྲོ་དང་ལས་ནག་པོའི་དབང་གིས་ངན་འགྲོར་འགྲོ་བའི་ཚུལ་དཔེ་རིས་ཀྱིས་བསྟན་པ། འཕྲལ་ཕུགས་གང་ལ་ཡང་འབྲས་བུ་དགེ་བའམ་བདེ་བ་སྟེ། རྣམ་སྨིན་ཡིད་དུ་འོང་བ་བསྐྱེད་པ་ལ་རྣམ་དཀར་དགེ་བའི་ལས། དེ་ལས་ལྡོག་པར་ལས་ནག་པོ་བྱས་པའི་བརྡ་ལུགས་བྱུང་བ་དང་། དེ་བཞིན་དར་དཀར་པོ་ཞེས་པ་ནི་རྣམ་དཀར་དགེ་བའི་ལས་དར་ཞིང་རྒྱས་པ་མཚོན་པ་དང་། དར་དཀར་མདུད་པ་ཞེས་པའང་དགེ་བ་བཅུ་གི་སྡོམ་ཁྲིམས་ལ་གོ་ན་འོས་ཏེ། ལྷ་ཆོས་དར་དཀར་མདུད་པ་འཇམ་ཞིང་དམ། རྒྱལ་ཁྲིམས་གསེར་གྱི་གཉའ་ཤིང་སྤྱི་ལ་དགྲམ་ཟེར་བ་ཡང་དེ་ལྟར་དང་། མདོར་ན། དར་ལ་དར་མཚོན་སྣ་ལྔ་དང་རླུང་རྟའི་དར་ལྕོག་སོགས་འབྱུང་རྩིས་ཀྱི་བཅུད་ཀར་གྱུར་པའི་དར་མཚོན་གྱི་ལག་ལེན་བསྟར་ཡོད་པ་ཡང་། དར་ཞིང་རྒྱས་པའི་ངོས་ནས་དར་དཀར་དང་མཐུན་ནའང་། མཇལ་དར་དང་སྙན་དར་སོགས་ཁ་བཏགས་ལ་དར་དཀར་པོ་རྒྱུག་ཆེ་ཞིང་། མཚོན་དོན་ཡང་གོང་དུ་བསྟན་པ་བཞིན་ཡིན་ནོ་སྙམ།